སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་རྣམ་མཁྱེན་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་འགོད་པར་བྱ་སྙམ་པའི་ཆོས་ཉན་པའི་ཀུན་སློང་ཀུན་སྤྱོད་དང་ལེགས་པར་གསལ་བཏབ་སྟེ་གསན་འཚལ། དེ་ཡང་གསན་པར་བྱ་བའི་ཆོས། ཨེ་མ་ཧོ། མཚོ་དབུས་གེ་སར་པདྨའི་སྡོང་པོ་ལ། སྐུ་ལྔ་ཡེ་ཤེས་ལྷུན་གྱིས་གྲུབ་པའི་ལྷ། རང་བྱུང་ཆེན་པོ་པདྨ་ཡབ་ཡུམ་ནི། མཁའ་འགྲོ་སྤྲིན་ཕུང་འཁྲིགས་ལ་གསོལ་བ་འདེབས། བསམ་པ་མྱུར་དུ་འགྲུབ་པར་བྱིན་གྱིས་རློབས། ལས་ངན་སྐྱེས་པའི་རྣམ་གཡེང་མཐུ་སྐྱེས་པའི། ནད་གདོན་བར་གྱི་དམག་འཁྲུག་མུ་གེ་སོགས། ཆོས་ཆར་དྲན་པའི་མོད་ལ་སེལ་མཛད་པའི། ཞལ་གྱི་སྙིང་ནས་འཁོར་ལོ་འོད་ཅན་གྱིས། བསམ་པ་མྱུར་དུ་འགྲུབ་པར་བྱིན་གྱིས་རློབས། ཐེག་དང་ཚུལ་ཁྲིམས་གཏོང་ལེན་སྒོམ་པ་དང་། ཐུབ་པའི་སྒྱུ་འཕྲུལ་འཕྲུལ་ཡུལ་ངོ་མཚར་ཞེས། ཤེས་རབ་ཕུན་སུམ་ཚོགས་པའི་ནོར་བདུན་པོ། སེམས་ཅན་ཀུན་གྱི་རྒྱུད་ལ་རབ་ཞུགས་ནས། འཇིག་རྟེན་བདེ་སྐྱིད་ལྡན་པར་དབང་བསྒྱུར་མཛོད། བསམ་པ་མྱུར་དུ་འགྲུབ་པར་བྱིན་གྱིས་རློབས། གང་ལ་ནད་དང་སྡུག་བསྔལ་མི་འདུག་ཅིང་། འབྱུང་པོ་གདོན་དང་རྒྱལ་པོ་བཅས་པ་དང་། མི་ཆོས་གཅན་གཟན་ལམ་སྣ་བཅས་པ། ཚེ་ཡི་ཕ་མཐར་གཏུགས་པའི་གནས་སྐབས་ཀུན། བསྐྱར་དུ་ཟེར་གྱིས་ནི་མ་འཇིགས་པར། ཐུགས་རྗེས་བཟུང་ཞིང་གུ་རུ་ཨོ་རྒྱན་གྱིས། བསམ་པ་མྱུར་དུ་འགྲུབ་པར་བྱིན་གྱིས་རློབས།